ཡེ་ཤུའི་ཆོས་ལུགས་ཀྱི་བླ་ཆེན་ཕོབ་ཧྥ་རན་སིས་མཆོག་གིས། རྒྱལ་སྤྱིའི་ཡུལ་ཁག་དེ་ཚོ་གིས་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་དབུལ་ཕོངས་ཚོ་ལ་དངུལ་བུན་དེ་དག་ཆག་ཡང་གཏོང་རྒྱུར་འབོད་སྐུལ་གནང་ཡོད་པ་རེད། ངས་ཚང་མ་ལ་རེ་སྐུལ་ཞུ་རྒྱུར། ཁ་རི་ཏཱས་རྒྱལ་སྤྱིའི་ལས་འགུལ་གྱིས་དངུལ་བུན་གྱི་དཀའ་ངལ་རེ་བར་འགྱུར་ཞེས་པའི་བརྗོད་གཞི་འདིའི་འོག་ལ། དཀའ་སྡུག་འཕྲད་བཞིན་པའི་རྒྱལ་ཁབ་ཁག་གི་དངུལ་བུན་ཆག་ཡང་གཏོང་རྒྱུ་དང་། ཡར་རྒྱས་འཛུགས་སྐྲུན་ཁྱབ་སྤེལ་གཏོང་རྒྱུའི་ལས་འགུལ་འདི་ལ་རྒྱབ་སྐྱོར་གནང་རོགས། དེ་བཞིན་བླ་ཆེན་ཕོབ་མཆོག་གིས་དངུལ་བུན་གྱི་དཀའ་ངལ་འདི་ནི་འཛམ་གླིང་གི་ཞི་བདེ་དང་འབྲེལ་བ་ཡོད་རེད་ཅེས་དང་། གྷ་ཛ་དང་མེན་མར་དང་ཀོང་གོ་སོགས་དམག་འཁྲུག་གི་དཀའ་སྡུག་འཕྲད་བཞིན་པའི་རྒྱལ་ཁབ་འདི་དག་གི་དོན་དུ། འཛམ་གླིང་ཡོངས་ཀྱིས་ཞི་བདེའི་དོན་དུ་སྨོན་ལམ་རྒྱག་དགོས་ཞེས་གསུངས་ཡོད་པ་རེད། ད་ཆ་དགུང་གྲངས་88ལ་ཕེབས་པའི་ཡེ་ཤུའི་བླ་ཆེན་ཧྥ་རན་སིས་མཆོག་གིས། འདི་ལོ་ཀེ་ཐོ་ལིག་ཡེ་ཤུའི་ཆོས་བརྒྱུད་ཀྱི་ལོ་ངོ་25འི་དམིགས་བསལ་གྱི་དུས་སྟོན་འདིའི་ཆེད་དུ། ཕྱི་ལོ་2025འི་ནང་ལ་འཛམ་གླིང་ཡོངས་ནས་ཡེ་ཤུའི་གདན་ས་ཝེ་ཊི་ཀན་དུ་གནས་སྐོར་བ་ས་ཡ་འགའ་ཞིག་ཡོང་གི་ཡོད་པ་རྣམས་ཀྱི་ཆེད་དུ། ལོ་འདི་ཡོངས་ཀྱི་ནང་ལ་ཆོས་ཕྱོགས་ཀྱི་མཛད་རིམ་རྒྱ་ཆེ་ཞིག་གི་གྲ་སྒྲིག་གནང་བཞིན་པ་རེད། སི་རི་ཡའི་འགོ་ཁྲིད་གསར་པ་ཨཧ་མད་ཨལ་ཤ་ར་ཡིས་རེས་གཟའ་ཕུར་བུའི་ཉིན་མོ་རྒྱལ་ས་ཌ་མཱས་ཀ་རུ་ཨི་རག་གི་གསང་བའི་ལས་ཁུངས་ཀྱི་སྤྱི་ཁྱབ་པ་ཧ་མིད་ཨལ་ཤ་ཐི་རི་དང་མཇལ་འཛོམས་གནང་ཡོད་པ་རེད། ཨི་རག་གཞུང་གི་མགྲིན་ཚབ་པས་བརྗོད་དོན་བྱས་པ་ཡིན་ན། ཨི་རག་གི་གསང་བའི་ལས་ཁུངས་ཀྱི་འགོ་འཛིན་ཧ་མིད་ཨལ་ཤ་ཐི་རི་ཡིས་སི་རི་ཡའི་འགོ་ཁྲིད་གསར་པ་དང་མཉམ་དུ་སི་རི་ཡའི་ནང་གི་ད་ལྟའི་གནས་སྟངས་དང་། ཨི་རག་དང་སི་རི་ཡའི་དབར་གྱི་ས་མཚམས་བརྒྱུད་དུ་བདེ་འཇགས་ཀྱི་གནས་སྟངས་ཇེ་བཟང་དུ་གཏོང་རྒྱུའི་སྐོར་ལ་བཀའ་འཁྲོལ་གནང་ཡོད་པ་རེད། སི་རི་ཡའི་འགོ་ཁྲིད་གསར་པ་ཨཧ་མད་ཤ་ར་ཡིས་ཉེ་ཆར་སི་རི་ཡའི་སྲིད་འཛིན་བྷ་ཤར་ཨལ་ཨ་སར་གྱི་སྲིད་དབང་མགོ་རྟིང་སློག་པའི་རྗེས་སུ། ཨ་རབ་དང་ནུབ་ཕྱོགས་པའི་རྒྱལ་ཁབ་ཁག་དང་མཉམ་དུ་འབྲེལ་ལམ་འཛུགས་ཐབས་གནང་གི་ཡོད་པ་རེད། སི་རི་ཡའི་སྲིད་འཛིན་བྷ་ཤར་ཨལ་ཨ་སར་གྱི་དུས་རིང་ལ། ཧེ་ཟི་བུ་ལ་ཡིས་ཨི་རན་ནས་དྲག་ཆས་གོ་མཚོན་སྐྱེལ་འདྲེན་བྱེད་རྒྱུར་སི་རི་ཡ་བེད་སྤྱོད་བྱས་ཡོད་ཀྱང་། ད་ཆ་སི་རི་ཡའི་འགོ་ཁྲིད་གསར་པ་ཚོས་ཨི་རན་ནས་ཧེ་ཟི་བུ་ལ་ལ་གོ་མཚོན་སྐྱེལ་འདྲེན་གྱི་འགྲུལ་ལམ་དེ་དག་བཀག་འགོག་བྱས་ཡོད་པ་རེད། རྒྱ་གར་གྱི་ནང་ལ་ཀུམ་བུ་མེ་ལ་ཞེས་པའི་ཧིན་རྡུ་ཆོས་ལུགས་ཀྱི་ཟླ་བ་གཅིག་དང་ཕྱེད་ཀ་ལྷག་ཙམ་གྱི་དུས་ཡུན་གྱི་དུས་ཆེན་ཁྱད་པར་ཅན་འདིའི་ཆེད་དུ་གྲ་སྒྲིག་བྱེད་བཞིན་པ་དང་། འདི་ལོ་ཧིན་རྡུ་ཆོས་ལུགས་ཀྱི་གནས་སྐོར་བ་ས་ཡ་400ལྷག་ཙམ་ཞིག་འདུ་འཛོམས་བྱེད་རྒྱུའི་ཚོད་དཔག་བྱེད་ཀྱི་ཡོད་པ་འདི་དག་གི་ཆེད་དུ། རྒྱ་གར་གཞུང་གིས་རྩ་ཆེའི་ཆུ་བོ་ཁག་གི་ཐོག་ལ་ཟམ་པ་བཙུགས་པ་དང་། འགྲུལ་ལམ་གསར་བཟོ་དང་གུར་གྱི་འཕྲལ་སེལ་གྲོང་ཁྱེར་ཞིག་གསར་འཛུགས་བྱས་པ་སོགས་ཀྱི་གྲ་སྒྲིག་གི་ལས་དོན་རྒྱ་ཆེ་གནང་བཞིན་པ་རེད། རྒྱ་གར་གྱི་ཧིན་རྡུ་ཆོས་ལུགས་ཀྱི་ཀུམ་བུ་མེ་ལ་ཞེས་པའི་དུས་ཆེན་འདི་ནི་ལོ་འཁོར་12ཀྱི་མཚམས་སུ། རྩ་ཆེན་ཆུ་མོ་གངྒཱ་དང་ཡ་མུ་ན། དེ་བཞིན་ས་ར་ས་ཝ་ཏི་བཅས་ཆུ་བོ་གསུམ་མཉམ་འཛོམས་ཀྱི་གནས་པྲ་ཡག་རཱཇ་དུ་ཆོས་ཕྱོགས་ཀྱི་སྨོན་ལམ་མཛད་སྒོ་རྒྱ་ཆེ་ཞིག་གོ་སྒྲིག་གནང་གི་ཡོད་པ་དང་། འདི་ལོ་དུས་ཆེན་འདི་ཕྱི་ལོ་2025འི་ཕྱི་ཟླ་དང་པོའི་ཚེས་13ནས་ཕྱི་ཟླ་གཉིས་པའི་ཚེས་26གི་བར་དུ་ཚོགས་ཀྱི་ཡོད་པ་རེད། ཀུམ་བུ་མེ་ལ་དུས་ཆེན་འདི་ནི་མི་ལོ་སྟོང་ཕྲག་མང་པོའི་སྔོན་གྱི་རྒྱ་གར་གྱི་གནའ་བོའི་ལྷ་སྒྲུང་གཏམ་རྒྱུད་ཀྱི་འབྱུང་ཁུངས་ཡོད་པའི་ཧིན་རྡུ་ཆོས་ལུགས་ཀྱི་དུས་ཆེན་ཁྱད་པར་ཅན་ཞིག་ཡིན་པ་དང་། ཧིན་རྡུ་ཆོས་དད་པ་རྣམས་ཀྱིས་རྩ་ཆེན་ཆུ་མོ་གངྒཱ་དང་ཡ་མུ་ན། ས་ར་ས་ཝ་ཏི་བཅས་ཆུ་བོ་གསུམ་མཉམ་འཛོམས་ཀྱི་གནས་ཆེན་འདིར་རང་གི་ལུས་འཁྲུད་པ་ཡིན་ན་སྡིག་སྒྲིབ་དག་ནས་སྐྱེ་འཆིའི་འཁོར་བ་ནས་ཐར་བ་དང་བསམ་དོན་ཐམས་ཅད་ལྷུན་གྱིས་འགྲུབ་པའི་སྨོན་ལམ་རྒྱག་གི་ཡོད་པ་རེད།